བཀྲ་ཤིས་བདེ་ལེགས། ཡ་ད་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དེ་ལ་གཟའ་ཟླ་བ་བྱས། ཊོ་རོན་ཊོ་ལ་ད་གནམ་གཤིས་ད་དེ་རིང་གནམ་གཤིས་དཔེ་ཡག་པོ་ཆགས་སོང་། ནམ་རྒྱུན་ཡིན་ན་མའི་ནས་རྐྱང་རྐྱང་འགྲོ་བསྡད་འདུག་ད་དེ་རིང་པ་ལས་རེད་འདུག་ཨོ། འདི་ལ་དུས་ཙམ་པ་ལ་གནམ་གཤིས་དཔེ་ཡག་པོ་འདུག་ལྷན་རྒྱས་ཚོ་གང་ན་བཞུགས་ཡོད། ད་ཅིག་ཅིག་གསུངས་ད། ད་ང་ནི་དེ་བསྟན་འཛིན་ཞིག་ད་རེས་ཁ་སང་ད་ལས་ཀ་རྐྱང་རྐྱང་འགྲོ་བསྡད་རོ། ཨ་ནི་ད་སྤྱི་བཏང་གི་ང་ཚོ་ག་ལ་བར་ད་ཆབ་སྲིད་ཆུང་ཆུང་དེ་ལབ་ཀྱི་རོ། ཅིག་ང་ཚོ་ནམ་རྒྱུན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་སྲིད་སྐྱོང་གི་རྐུབ་བཀྱག་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་འཚང་ཁ་བརྒྱབ་ནས། ད་སྲིད་སྐྱོང་གི་རྐུབ་བཀྱག་དེ་དོན་དག་ལ་ཨ་ནི་ང་ཚོ་ཕར་ཚུར་བཤད་རེས་བཏང་བསྡད་ཀྱི་ཡོད་རེད་བ། འོ་འདི་ད་ངེད་ཀྱི་ཉུང་རུ་ཞེ་པོ་ཅིག་བཏང་། ཕལ་ཆེར་ད་ཤེས་ཀྱི་མིན་ལ་མི་འདོད། མ་ཤེས་པ་འདྲ་བོ་ཅིག་ད་འདི་ཆོས་ཅིག་མཐོང་གི་མི་འདུག་བསམ་ནས་མི་འདོད། ང་རང་ཡིན་ན་ཡང་ད་ཅིག་འདི་གནད་དོན་འདི་ཆུང་ཆུང་རེད་ཤག་མི་གཅིག་གི་རྐུབ་བཀྱག་འདི་ད་སྲིད་སྐྱོང་གི་རྐུབ་བཀྱག་འདི་ག་ལ་འཚང་ཁ་ར་ཅིག་བརྒྱབ་བྱས། ཨ་ནི་འདི་ལ་ཕར་ཚུར་བཤད་རེས་ཞེ་པོ་ཅིག་བཏང་བྱས། ཨ་ནི་ང་ཚོ་ཅིག་ད་ཚོ་བོ་ཞེ་པོ་ཆགས་ཀྱི་འདུག་བ། སྤྱི་ཚོགས་འདི། འོ་འདི་འདྲའི་རྐྱང་རྐྱང་དོན་དག་བཤད་བསྡད་པ་ར་ཅིག་ཡིན་ན། ཨ་ནི་དོན་དག་འདི་ད་དོན་དག་ཅིག་དོན་དག་ཆེ་ས་ལ་ལྟ་ནས་ཨ་ནི་ཏོག་ཙམ་ཅིག་ཁ་བཙུམ་ན་བསམ་བསམ་འདྲ་བོ་ཅིག་ང་རང་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་མ་ཡོང་ནས་ད་མཚམས་འཇོག་བྱས་ཏེ་རྒྱུ་མཚན་དེར་ད་སྤྱི་བཏང་གི་གནོན་ཤུགས་དང་དེ་འདྲ་ད་གང་མ་རེད། ད་མི་དེ་ཚོ་གི་གནོན་ཤུགས་དང་ཅིག་ཅིག་ཅིག་མང་པོ་ལ་ཡོད། ད་གནོན་ཤུགས་དེ་འདྲ་བཏང་ཐུབ་མཁན་ཡོད་ན་གནའ་སྔ་མོ་ནས་བཏང་ཚར་རེད་ཡ། གནོན་ཤུགས་ད་གནོན་ཤུགས་ཀྱི་སྐད་ཆ་གང་ཡོད་མ་རེད། ཡིན་ན་ཡང་ད་རེས་ཁ་སང་སྤྱི་ཚོགས་འདི་ཐབས་སྐྱོ་བོ་ཞེ་པོ་ཅིག་དང་། ཨ་ནི་སྲིད་སྐྱོང་གཅིག་གི་རྐུབ་བཀྱག་འདི་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་སྲིད་སྐྱོང་གི་རྐུབ་བཀྱག་འདི་ག་ལ་ཨ་ནི་མི་སུ་སླེབས་པ་ར་ཅིག་ཡིན་ན་ད་འདིའི་དོན་དག་ལ་ཞེ་པོ་ཅིག་ཕར་ཚུར་བཤད་བསྡད་རེས་བཏང་བ་ར་ཅིག་ཡིན་ན་ཆོ་མི་འདུག་དེ་འདྲ་བསམ་ནས་ད་ཅིག་གནད་དོན་ཆེ་ས་ལ་ལྟ་དགོས་འདུག་བསམ་ཡ་འདྲ་བོ་ཅིག་གི་སེམས་པ་ནང་ལ་ཚོར་བ་ཅིག་སླེབས། ཨ་ནི་2025ཨེ་འདྲ་ཟིན་པ་དང་། ཨ་ནི་ད་གནས་སྐབས་རིང་ལ། ད་དེ་ཚོ་སྤྱི་ཚོགས་ནང་ལ་དེ་ཚོ་གླེང་སློང་ཞེ་དྲག་བྱེད་ཀྱི་མེད། ད་དེ་ཚོ་གླེང་ནས་ཆོས་མི་འདུག་ཆུ་དཀྲུགས་ནས་མར་དང་རྡོ་བརྫིས་ནས་སྣུམ་ཐོན་ཡ་མེད་ལབ་ཡ་དེ་རེད་བ། འོ་འདི་འདྲ་རེད་ཤག་ད་ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་འདི་གི་ཐོག་ལ་ཨ་ནི་ཅིག་མི་དེ་ཚོ་ཞེ་པོ་ཅིག་སོ་སོ་གི་ད་མི་ཚེ་གི་མ་སོ་ན་ཨིན་ཝེསི་ལབ་ཀྱི་རེད་བ། དུས་ཚོད་ཞེ་པོ་ཅིག་འདི་ག་ལ་བཏང་། ཨ་ནི་ཅིག་སྤྱི་ཚོགས་ཁོ་རང་ཚོ་ཅིག་གུ་རུབ་འདྲ་བོ་ཅིག་བཟོས། ཨ་ནི་འདི་གུ་རུབ་འདིའི་ནང་ལོགས་ལ་ཨ་ནི་ཕར་ཚུར་བཤད་རེས་ཞེ་པོ་བཏང་། ཨ་ནི་གུ་རུབ་ནང་ལོགས་ལ་ཧ་ལམ་ད་བསད་ཀྱིན་གཏུབ་ཀྱིན་ཡིན་མདོག་མདོག་བཤད་དེ། ད་ཉེ་བའི་ཆར་ལ་ཉེ་ཆར་ད་འདི་རེད། སྙིང་རྗེ་བསྟན་འཛིན་ལུང་རྟོགས་རྒྱ་གར་དེ་བ་འགྲོ་བསྡད་དུས་ཙམ་པ་ལ་ཁོ་རང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་མང་པོ་ཤུགས་ཆེན་པོ་ཅིག་བཤད་ནས་རེད་བ། ཨ་ནི་ཅིག་ཞེ་པོ་བྱེད་ཀྱི་ཡིན་མདོག་མདོག་བྱེད་ཡས་ཅིག་ཡོད་རེད་བ། ད་འདི་སྤྱི་བཏང་གི་དེ་འདྲས་ཀྱི་གནད་དོན་ཐབས་སྐྱོ་བོ་ཆགས་རེད། ད་བསྟན་འཛིན་ལུང་རྟོགས་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ང་མོ་ཊ་བཏང་གི་བཏང་གི་འགྲོ་གི་ཡོད་རེད་བ། འདི་ཕྱིན་དེ་ལ་ཤིང་ང་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། བསྟན་འཛིན་ལུང་རྟོགས་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་གཞི་ལབ་དགོས་རེད་བ། བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་དོད་ཨ་ནི་ཅིག་ཐོབ་ཐང་གལ་ཆེ་ཤོས་སྨྲ་བརྗོད་རང་དབང་གི་ཐོབ་ཐང་། སོ་སོ་གི་སྐད་ཆ་ག་རེ་བསམ་པ་དེ་ཁོ་རང་གི་བསམ་ཚུལ། ཨ་ནི་ཁོ་རང་གི་དཔྱད་ཞིབ་བྱེད་བཞག་རྒྱུ་འདི། ཨ་ནི་ང་རང་ཚོ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་འདི་ཡས་ཅིག་བཙན་བྱོལ་གཞུང་གིས་འགྲོ་སོང་བཏང་བཞག་པ་དང་དེ་འདྲའི་གང་དགོས་ཀྱི་མ་རེད། ཁོ་རང་རང་གི་ཨ་ནི་ངོ་དེབ་སྒང་ལ་དང་ཨ་ནི་ཡུ་ཊུབ་ལ་སོགས་པ་དང་དེ་ཚོ་སྒང་ལ་ཁོ་རང་རང་གི་བསམ་ཚུལ་འདི་བཞག་དགོས་རེད། འདི་བཞག་ཡ་གི་སྨྲ་བརྗོད་ཀྱི་རང་དབང་ཐོབ་ཐང་འདི་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་གནང་ཡོད་པ་ནང་བཞིན་ཁོ་རང་གི་བསམ་ཚུལ་འདི་ཨ་ནི་བཞག་དུས་ཙམ་པ་ལ་ད་འདི་བཞག་ཉེན་ཆེ། འདི་གི་དོན་དག་ལ་བསད་ཀྱི་ཡིན་གཏུབ་ཀྱི་ཡིན་མདོག་མདོག་བྱེད་ཡ་འདྲ་བོ་ཅིག་དང་ཅིག་དཀྲོག་གཏམ་ཞེ་པོ་ཅིག་སྤེལ་ནས་མི་དེ་ཚོ་རེད་བ། ག་འདྲ་རེད་ལབ་ན་རེད་བ། ད་ང་ཚོ་ནམ་རྒྱུན་དངོས་གནས་ཁོ་རང་ཁ་བཏང་ཡོང་དུས་ཙམ་པ་ལ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་ང་རང་ཚོ་ཚང་མ་རེད་བ། ཨ་ནི་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་ཅིག་དང་། ཨ་ནི་བོད་པ་ཚང་མ་ཨ་ནི་ཤ་ཁྲག་གཅིག་པའི་གི་ཨ་ནི་རིགས་རྒྱུད་ཅིག་ཡིན་པ་ཅིག་དང་། ང་རང་ཚོ་ཕར་ནམ་རྒྱུན་ཞེ་པོ་བཤད་ཀྱི་ཡོད་རེད་བ། ད་དེ་འདྲའི་ལབ་དུས་ཙམ་པ་ལ་རེད་བ། ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་རང་ཚོ་ནང་ལོགས་ལ་དཀྲུགས་ནས་རེད་བ་ཡ། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་བ་ཅིག་གི་དོན་དག་ལ་ཨ་ནི་ཅིག་ཧ་ལས་མ་སོང་ད། ཞེ་པོ་ཅིག་རྡུང་བཞག་གི་ཡིན། བསད་བཞག་གི་ཡིན། གཏུབ་བཞག་གི་ཡིན་མདོག་མདོག་བྱས་ནས་རེད་བ། ཨ་ཙི་ལུང་པ་ལ་ཁྲིམས་ཡོད་རེད་བ། རེད་བ་ཡ། ཨ་ནི་གནོན་ཤུགས་དེ་འདྲའི་སྤྲད་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ད་དེ་འདྲའི་གི་གནོན་ཤུགས་སྤྲད་དུས་ཙམ་པ་ལ་དོགས་པ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། དེ་འདྲའི་གི་གནོན་ཤུགས་སྤྲད་དགོས་ཡ་ཅིག་ཁེ་ཕན་ག་རེ་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། རེད་བ་ཡ། ང་ཚོས་ཀྱི་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ན་ང་ཚོ་མཛུབ་གུ་བཙུགས་ཡས་ཀྱི་ལས་འགན་ཡོད་རེད་ང་རང་ཚོ་ལ། རེད་བ་ཡ། འདི་སྤེན་པ་ཚེ་རིང་ལ་དགའ་མ་དགའ་གི་སྐད་ཆ་མ་རེད། རེད་བ་ཡ། ང་རང་ཚོ་མགོ་ལ་བསྡད་མཁན་མགོ་སྣེ་ཁྲིད་འགོ་ཁྲིད་སུ་ཡིན་ན། འདི་ལ་འདོད་པ་མ་ཚིམ་པ་དང་བློ་མ་ཚིམ་པ་དང་ཡིད་མ་ཚིམ་པ་དང་ཨ་ནི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་མི་འདུག་བས། ག་རེ་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ནས་ལབ་ཡ་གི་ཐོབ་ཐང་འདི་ང་ཚོ་ལ་ཡོད་རེད་བ། རེད་བ། དམར་ཤོག་ལུང་པ་ཅིག་ནང་ལ་བསྡད་ཡོད་ན་འདི་ཡོད་མ་རེད། ད་དམར་ཤོག་གི་ལྟ་བ་འདྲ་བོ་ཅིག་ཁྱེར་ནས་ཨ་ནི་དེ་འདྲའི་བཤད་མཁན་གྱི་རིགས་ཚང་མ་ལ་ཅིག་གཏུབ་ཀྱི་ཡིན་བསད་ཀྱི་ཡིན་བྱེད་ལབ་ན་ངས་ཧ་གོ་གི་ཡོད། གཏུབ་ཀྱི་ཡིན་བསད་ཀྱི་ཡིན་ལབ་མཁན་དེ་དུས་ཙམ་པ་ལ་རེད་བ། སོ་སོ་བྱེད་མ་ཐུབ་མཁན། སོ་སོ་མིང་ཅིག་ངོ་དེབ་སྒང་ལ་སོ་སོ་གི་མིང་ཅིག་ཡག་པོ་སྟོན་ཡ་མེད་ཀྱོག་རོ། ཨ་ནི་དེ་འདྲའི་གི་རིགས་མང་པོ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སུ་ཡིན་སུ་ཡིན་ག་རེ་ཧ་གོ་ད་དེ་ཚོ་རོ་ཡ། བཙན་བྱོལ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་གི་ཆེད་དུ་ཅིག་ཅིག་བྱེད་ན་ནི་སྤེན་པ་ཚེ་རིང་ལ་མ་དགའ་ནས་མི་འདོད་སྤེན་པ་ཚེ་རིང་ལ་མིང་ཆད་ཆགས་ཡ་གི་ཆེད་དུ་བྱེད་ཀྱི་ཡོད་སྲིད་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཚོ་གྲས་ཀྱི་དཀྲུག་དཀྲུག་བཏང་ནས་མི་འདོད་རྒྱ་མི་གི་སོ་པ་ལབ་དགོས་རོ། ད་ང་ཚོ་ལ་ད་ལྟ་དགྲ་སྡུག་ཤོས་དེ་རྒྱ་མི་ཆགས་བསྡད་ཡོད་རེད། རྒྱ་མི་ནི་སྤྱི་ཚོགས་ཀྱི་དྲ་རྒྱ་ག་བ་ག་ས་ག་ལ་འཛུལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གཅིག་བྱས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་ཡིན་སྲིད། གཅིག་བྱས་ན་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཀླད་མེད་རྟོག་མེད་བསམ་བློ་ཅི་ཡང་མེད་ཀྱོག་རོ། ག་རེ་བྱས་དམངས་གཙོ་མགོ་ཆུ་ནས་མ་ཚོས་མཁན་རོ། སློབ་སྦྱོང་མེད་ཀྱོག་འཛམ་བུ་གླིང་གི་མཐོང་རྒྱ་ཐོས་རྒྱ་མེད་ཀྱོག་དེ་འདྲའི་གི་དཀྲུག་ཤིང་རྒྱག་ཡོད་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ད་བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ཡིན་ན་ནི་བསྡད་ཐག་ཆོད་རེད་ཤག་ཐང་ཐག་ཆོད་རེད་ཤག་རོ་ཡ། ཁོ་རང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་མི་གཅིག་ལྷག་བསམ་རྣམ་དག་གིས་བོད་སྤྱི་པ་ལ་ཨ་ནི་སོ་སོ་གི་ད་བོད་མི་གཅིག་ཡིན་པའི་ཆ་ནས་འགན་འཁྱེར་ནས་སྐད་ཆ་བཤད་རྒྱུ་འདི། མི་མང་ལྐུགས་པ་མ་རེད་བ། མགོ་ཚོས་མཁན་གྱིས་མགོ་ཚོས་ནས་དངོས་གནས་ཁོ་རང་ཅིག་ཕེབས་བསུ་ཞུ་གི་འདུག་དགའ་བསུ་ཞུ་གི་འདུག་དངོས་གནས་ཁོ་རང་ཅིག་ཆེ་མཐོང་ཞེ་པོ་ཅིག་སྤྲད་མི་འདུག་དགའ་སྣང་ཞེ་པོ་བྱེད་ཀྱི་འདུག་བ། འཐབ་གྲོགས་གཅིག་པ་མང་པོ་ཐུག་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཀྱི་དཀྲུག་ཤིང་བརྒྱབ་ནས་ས་ཆ་ཁུག་ཀྱོག་ཁ་ཤས་ཅིག་ལ་བསྡད་སོ་སོ་ཅི་ཡང་མ་བྱེད་པ་བྱས། ཨ་ནི་མི་ལ་འགྲོ་དགོས་རེད། རྡུང་དགོས་རེད། ཅིག་བྱེད་དགོས་རེད། ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད། ག་རེ་བྱས་ཡོད་རེད། པུ་ལིས་ལ་རྩིས་སྤྲད་པ་ར་ཅིག་ཡིན་ན་ག་རེ་བྱས་ཡོད་རེད། བསྟན་འཛིན་ལུང་རྟོགས་ཁོ་རང་གི་བར་ཐི་སེ་ཊི་ཕི་ཀེ་ཊི་དེ་བཏོན་པ་ར་ཅིག་ཡིན་ན་ད་ག་རང་སྐད་ཆ་རྫོགས་ཚར་རེད། རོ་ཡ། ཁོ་སྐྱེས་ས་ག་བ་ཡིན་མེད། ས་ཆ་ག་བ་ཡིན་མེད་ཚང་མ་ང་ཚོ་འདི་ནང་ལོགས་ལ་ཤར་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཅིག་ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད་ལབ་ནས་སྡིགས་ར་སྐུལ་ཡས་ཅིག་འདུག་ཨ། ད་འདི་མཚམས་འཇོག་བྱེད་དགོས། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་དཀྲུག་ཡས་ཀྱི་སྐད་ཆ་རེད། ད་སྡིགས་ར་སྐུལ་བ་ར་ཅིག་ཡིན་ན་ར་ད་ཁྱོད་རང་ཚོར་དངོས་གནས་ཁོ་རང་གི་དེ་འདྲའི་གང་སྐུ་ཅིག་ཡོང་གི་མ་རེད། ད་དེ་ཚོ་བཤད་བསྡད་མཁན་དེ་ཚོ་ཚང་མ་གི་རྒྱ་གར་ནང་ལ་བསྡད་བསྡད་མཁན་དེ་ཚོ་ལ་དཀྲུག་ཡས་རང་རྩིས་རྒྱག་དགོས་རེད་ད་རོ། གལ་སྲིད་གཉིས་མེད་ཀྱི་ཅིག་ཆགས་པ་ར་ཅིག་ཡིན་ན། གྱོང་འདི་སུ་ལ་རག་གི་རེད། མི་གཅིག་སླེབས་བསྟན་འཛིན་ལུང་རྟོགས་ལ་གནོད་སྐྱོན་ཅིག་བྱེད་པ་ར་ཅིག་ཡིན་ན། སུ་ཡིན་ན་བསྟན་འཛིན་ལུང་རྟོགས་ཡིན་ན་འདྲ་སུ་ཡིན་ན་འདྲ། རོ། གནོད་སྐྱོན་ཅིག་བྱེད་པ་ར་ཅིག་ཡིན་ན་འདི་གི་གྱོང་འདི་སུ་ལ་རག་གི་རེད། གྱོང་འདི་སྤེན་པ་ཚེ་རིང་ལ་བརྒྱ་ཆ་100་རག་གི་རེད། ད་ང་ནམ་རྒྱུན་ཤེས་ཀྱི་མེད། ད་ངས་སྐད་ཆ་ཤེས་ཀྱི་མེད་བ། ཡིན་ནའི་ད་འདི་གྱོང་འདི་སྤེན་པ་ཚེ་རིང་གིས་འཁྱེར་དགོས་བྱེད་ཀྱི་རེད་ད། རོ་ཡ། འདི་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད་ད། ད་ལྟ་ནས། ཁྱོད་རང་ཚོ་འདི་ནང་ལོགས་ལ་སྤྱི་སེམས་ཀུང་ས་དང་འདི་ཚོ་ནང་ལོགས་ལ་ཞེ་པོ་ཤེས་ཀྱི་འདུག་ཨ། ཁྱོད་རང་ཚོ་གདོང་པ་སྟོན་ནས་བཤད་ད། བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ཡས་འདི་ཚོ་དངོས་གནས་ཁོ་རང་ཨ་མའི་གི་བུ་ཅིག་ཡིན་ན་གདོང་པ་སྟོན་ནས་ཤོད་ད། སུས་བསད་ཀྱི་འདུག་སུས་གཏུབ་ཀྱི་འདུག་ཨ་ནི་པུ་ལིས་སུས་རྐུབ་ལ་བཏང་དགོས་འདུག་ང་ཚོས་ལྟ་ཆོག་རོ། ར། གདོང་པ་ཅི་ཡང་མེད། པར་ཅི་ཡང་མེད། ཨ་ནི་གཅིག་བསད་ཀྱི་ཡིན་གཏུབ་ཀྱི་ཡིན་མང་པོ་ཅིག་ལབ་བསྡད་དུས་ཙམ་པ་ལ་ར་ཁྱོད་རང་ཚོ་ཁྱི་བཟུང་མཁན་ཅིག་མ་གཏོགས་ར། ང་ཚོས་དེ་འདྲས་ལ་ཞེད་ནས་ཨོ་ད་ང་ཚོ་ལ་སྡིགས་ར་ཞེ་པོ་བསྐུལ་སོང་ང་ཞེད་ཀྱི་འདུག་བསམ་ཡ་དེ་འདྲས་ཇོ་བོ་རིན་པོ་ཆེ་ཚོ་ར་ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མར་སླེབས་ཡོང་དུས་བསྟན་འཛིན་ལུང་རྟོགས་ཡིན་ནའི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་ང་ཚོས་ར། འདི་ནང་བཞིན་ཨ་ནུ་དང་བསོད་ནམས་ཡིན་ན་འདྲ་ང་ཚོ་ད་སུ་ཡིན་ན། རོ། ང་ཚོས་ག་ཚོད་ཡོད་མེད། དེ་ག་ཟིག་གི་གདེང་ཚོད་ད་ང་ཚོས་ཡོད་རོ། རོ། ང་ཚོས་བཤད་ཡོང་དུས་ཙམ་པ་ལ་གྲ་སྒྲིག་མེད་ནི་ཤེས་ཀྱི་མ་རོ། རོ། ཁྱོད་རང་ཚོ་ལ་མི་འདོད་དངོས་གནས་ཁོ་རང་གི་དེ་འདྲས་ཀྱི་ བློ་མ་ཁེངས་པ་དང་ཡིད་མ་ཁེངས་པ་དང་དེ་འདྲས་ཡོད་པ་ར་ཅིག་ཡིན་ན་ར། ཨ་མའི་བུ་ཡིན་ན་ད་པ་གྱོན་ད། གདོང་པ་སྟོན་ད། ཁ་ནས་བཤད་པག་པག་པག་ཅིག་སེམས་སྤུངས་ས་ད་ཅིག་ཁྱོད་རང་ཚོ་ག་ཚོད་ཡོད་མེད་ཧ་གོ་གི་རེད་བ། ཧ་གོ་གི་རེད་བ་ང་ཚོས་གི། རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་ང་ཚོ་ཁ་སང་སྐྱེས་རྒྱུ་སྤུ་གུ་མ་རེད་བ། རེད་བ། མི་གཅིག་ཆུ་ནང་ལ་འབུད་རྒྱག་བཏང་ནས་བསད་པ་ལས་སོ་སོ་ཆུ་འབོ་དགོས་ཡ་ད། ཧ་གོ་གི་རེད་བ། སོ་སོ་ཕར་མ་འབོ་བ་ལ་མི་གཅིག་ཆུ་ནང་ལ་བསད་ཀྱི་ཡིན་ལབ་ན་ག་པར་འགྲིག་གི་རེད། ག་པར་སླེབས་ཡ་ཡོད་རེད། ཡོང་མ་སྲིད་པ་སྐད་ཆ་དེ་འདྲ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ར་ཁྱོད་རང་ཚོ་སྡིགས་ར་སྐུལ་ཡ་མཚམས་འཇོག་བྱེད་རོགས་བྱེད། ངས་ཁ་སང་པར་བཞག་ཡོད་ངོ་དེབ་སྒང་ལ། གལ་སྲིད་སྔོན་མའི་གི་བསྟན་འཛིན་ལུང་རྟོགས་དང་ཁོང་ཚོ་ལ་གཅིག་ཆགས་པ་ར་ཅིག་ཡིན་ན། སྤྱི་སེམས་སྤུངས་ས་དང་གཅིག་ཨ་ནི་སྤེན་པ་ཚེ་རིང་དང་གཉིས། རེད་བ། སྤེན་པ་ཚེ་རིང་དང་གཉིས། སྤྱི་སེམས་སྤུངས་ས་དང་གཅིག་ཨ་ནི་དེ་ནས་འདི་ཁ་ས་ངེད་ཀྱི་པར་བཞག་ཡོད། ཕོ་གསར་ཅིག་འདུག་བ། ཁོས་བསད་ཀྱི་ཡིན་ད་གཏུབ་ཀྱི་ཡིན་ཞེ་པོ་ཅིག་ལབ་འདུག་བ། དེ་ཚོ་དེ་གྲས་དེ་ཚོ་མི་དེ་ཚོ་རེད་བ། ང་ཚོ་ཧ་གོ་དགོས་རེད་ད། སུ་ཡིན་མིན་ཡག་པོ་ལྟ་དགོས་རེད། རེད་བ། བོད་པ་རེད་འདུག་བས་རེད་མི་འདུག་བས། ཁྱོད་རང་ཚོ་སྤྱི་ཚོགས་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། གུ་རུབ་འདྲ་བོ་ཅིག་བཟོས། འདིའི་ནང་ལོགས་ལ་མི་བསད་ཡ་དང་གཏུབ་ཡ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། བརྒྱུད་སྐུལ་བྱེད་སྟངས་འདི་རེད་བས། ད་བོད་པ་གཅིག་གིས་བོད་པ་གཅིག་ལ་ལྟ་བ་འཁྱེར་སྟངས་དང་བསམ་བློ་བཏང་སྟངས་འདི་རེད་བས། བསད་ཡ་གི་ཙམ་ལ་སླེབས་ཡ་དེ་རྣམ་རྟོག་རེད། རྣམ་རྟོག་ངོ་ཚ་ཡ་རེད། ཇོ་རིན་པོ་ངོ་ཚ་ཡ་རེད་ད། ཞབས་འདྲེན་རེད་བ། ཇོ་རིན་པོ། ང་ནི་ཅིག་བསྟན་འཛིན་ལུང་རྟོགས་ལ་ཅིག་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ང་ཞེད་སྣང་སྐྱེས་མ་སོང་ད། ང་གད་མོ་ར་ཅིག་ཤོར་སོང་། དངོས་གནས་ཁོ་རང་ཨ་ཙི་ཐབས་སྐྱོ་བ་ལ། མི་འདུག་བོད་པ་གཅིག་གིས་བོད་པ་གཅིག་ལ་དེ་འདྲ་བྱེད་ཀྱི་ཡིན་ལབ་ནས་ག་རེ་ག་ལབ་དགོས། མོན་གྷོ་སྡེ་བ་ལ་གཅིག་པུ་ཉེན་རྟོག་པ་གིས་འཚོལ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། མང་པོ་ཅིག་ལབ་ནས་མི་འདུག་ད། སུས་ཀྱིས་ལབ་ཀྱི་འདུག་དེ་འདྲས་ལབ་ཀྱི་འདུག་ག་རེ་བྱེད་རེད། རོ། ཁྱོད་རང་ཚོ་འདི་ཏེས་བྱེད་དགོས་རེད། ག་ལབ་དགོས་རེད། ངོ་ཚ་ཡོད་རྒྱུ་ཏེས་བྱེད་དགོས་རེད། རོ། འདི་གི་སྡུག་རུ་འགྲོ་གི་རེད་མ་གཏོགས། འདི་གི་སྡུག་རུ་འགྲོ་གི་རེད་མ་གཏོགས་རོ། ང་འདྲ་བོ་དེ་འདྲས་ཏེས་ཀ་མ་འཇམ་ཁ་བཙུམ་བསྡད་ཡོང་དུས་ཙམ་པ་ལ་ར། ད་ཡང་ཁྱོད་རང་ཚོ་གི་བྱེད་སྟངས་སྤྱོད་པ་དེ་དེ་འདྲས་བྱེད་དུས་ཙམ་པ་ལ་མ་དོན་གོ་བྱེད་ཀྱི་འདུག་ངས་ནམ་རྒྱུན་དུ་ལབ་ཀྱི་ཡོད། རི་ཨེག་ཤན་རེད། བསྟན་འཛིན་ཡེ་ཤེས་ཀྱིས། བསྟན་འཛིན་ཡེ་ཤེས་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་ཡས་དེ། བསྟན་འཛིན་ཡེ་ཤེས་ཁོ་ར་བྱེད་མཁན་གྲོ་དྲག་བཤད་མཁན་གྲོ་དྲག་ནི་དོན་གོ་མ་རེད་ད། རོ། མི་ཕ་ཕྱོགས་ཀྱི་བྱེད་སྟངས་ལ་བརྟེན་ནས་རོ་ཡ། གཅིག་མི་ཁ་ཤས་ཀྱི་ལྟ་བ་མཐུན་མ་མཐུན་ལ་བརྟེན་ནས་ཁོ་བྱེད་སྟངས་གཅིག་མི་འདོད། བྱེད་སྟངས་དེ་ཚང་མ་ཨ་ནི་རང་དོན་ཁོ་ན་ཁོག་ལ་བཅུག་ནས་མི་འདོད། རང་དོན་ཁོག་ལ་བཅུག་ནས་སྐད་ཆ་རྐྱང་རྐྱང་བཤད་བསྡད་དུས་ཙམ་པ་ལ་ད་འདི་ང་ཚོ་སྤྱི་པ་ལ་གནོད་ཀྱི་འདུག་བསམ་ནས་ང་ཚོའི་རི་ཨེག་ཤན་རེད་ད། འདི་ནང་བཞིན་ཡང་ད་ལྟ་ཏེས་ཁ་བཙུམ་བསྡད་ཡོང་དུས་ཙམ་པ་ཡང་བསད་ཀྱི་ཡིན་གཏུབ་ཀྱི་ཡིན། ཨ་ཙི་དེ་འདྲའི་ཕ་འཇོན་པོ་ཅིག་ད་ཆོས་དངོས་གནས་ཁོ་རང་བསད་ཐུབ་ཡ་དང་གཏུབ་ཐུབ་ཡ་གི་ནུས་པ་ཡོད་པ་ར་ཅིག་ཡིན་ན་དོན་ད། རོ། མ་དོན་ནི་གཅིག་བྱེད་ད་ཁྱོད་རང་ཚོ་ཨ་ནི་ཧ་གོ་གི་རེད་ང་ཚོ། ཨ་ཙི། ཁ་བཙུམ་བསྡད་དེ་རོ། ཡང་འདི་ཚོ་གཅིག་བཤད་དེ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 ་ཇོ་རིན་པོ་ཆེ་ཚོ། ད་འདོད་ཁ་ཤས་ཀྱིས་ད་ང་ལ་མེ་སེ་ཇི་དེ་འདྲ་བཞག་ཤག་རོ། ཁྱོད་ས་ལོ་གཅིག་གཉིས་རྗེས་ལ་ལྟ་ས། ཨ་ནི། ག་ས། ལོ་གཅིག་གཉིས་རྗེས་ལ་ལྟ་ས་ཁྱོད་ལ་སྡུག་ཅག་ཞེ་པོ་ཡོང་གི་རེད་ས་ང་ལ། མེ་སེ་ཇི་ང་མེ་སེ་ཇི་ཉར་བསྡད་ཡོད་ད། ལོ་གཅིག་གཉིས་རྗེས་ལ་ལྟ་ཁྱོད་ལ་སྡུག་ཅག་ཞེ་པོ་ཡོང་གི་རེད་ས་ར། སྙིང་རྗེ་དེ་འདྲའི་སྒུག་བསྡད་ཤག་བོད་པ་ཁ་ཤས་ནི། སྡུག་ཅག་ཡོང་རོགས་བྱེད། སྡུག་ཅག་ཡོང་གི་རེད། མི་མི་ཚེ་རེད། འཇིག་རྟེན་འཁོར་བ་འདི་ནང་ལ་ཡོད་དུས་ཙམ་པ་ལ་བདེ་བ་ཡོད་མ་རེད་ལབ་ནས་ང་ཚོ་ཆོས་ནང་ལ་བཤད་ཡོད་རེད་བ། སྡུག་ག་ཡོང་ཡ་ཡིན་པ་རེད་བ། 100% 100%སྐྱིད་པོ་ཡོད་ན་90%དེ་སྡུག་བསྔལ་ཡོད་རེད་ང་ཚོ་ལ། རེད་བ། སྡུག་ག་ཡོང་གི་རེད། སྡུག་ག་ཡོང་ཡ་དེ་ངས་སྤེན་པ་ཚེ་རིང་ལ་ལབ་ནས་ང་ལ་སྡུག་ག་ཡོང་བ་དེ་འདྲས་ཁས་ལེན་གི་མ་རེད། ང་རེད་བ། ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་རེད་བ། ངས་དེ་འདྲས་ལ་ཁྱོད་ཚོ་གི་ཁ་མོག་མོག་རྒྱག་རེད་ལབ་ཡ་དེ་འདྲས་མི་དེ་འདྲས་འདུག་ཨ། ཨོ་མོག་མོག་ཞེ་པོ་རྒྱབ་རེད། ཨ་ནི་ང་འདི་ལ་འདི་བྱེད་ནས་ག་ས་ང་ཡིད་ཆེས་མེད་ལབ་ཡ་འདྲ་བོ་དང་མི་འདོད། ཁྱོད་ལ་ཐུག་ཟུག་རེད། ཁྱོད་ལ་རྨོངས་མ་རྒྱག་རེད་ལབ་ནས་རེད་བ། ཨོ་ཁེ། འོ་འདི་འདྲ་བཤད་དེ་ངས་དེ་འདྲ་མང་པོ་ཡོད་རེད། ནང་པ་ཡིན་མ་ཡིན་ཧ་མ་གོ་ངས་དེ་འདྲ་དཀོན་མཆོག་གསུམ་ཕྱེད་ཀ་ནི་ནང་པ་ཡིན་གི་མ་རེད་བསམ་གི་འདུག་ངེད་ཀྱིས་དངོས་གནས་ཁོ་རང་དེ་འདྲ་ལ་ཡིད་ཆེས་བྱེད་བསྡད་ན་ནང་པ་ག་འདྲ་ཆགས་གོ་རེད་བ། དེ་འདྲ་ལ་ཡིད་ཆེས་བྱེད་མཁན་མ་རེད། ད་མི་ཚེ་ནང་ལོགས་ལ་ག་རེ་སྡུག་པ་ཆགས་པ་ར་ཅིག་ཡིན་ན་འདི། སོ་སོ་གི་ལས་དང་བསོད་བདེ་བསོད་ནམས་སྐྱེ་བ་སྔོན་མ་གི་བག་ཆགས་ཀྱི་ཆེད་ནས་ཡོང་དགོས་རེད་མ་གཏོགས་ར། དེ་ཅིག་ཞེ་པོ་ཅིག་ཁྱོད་ཚོ་གི་མཐུ་བཏང་ཡོད་ན་མཐུ་དང་ནུས་པ་དེ་འདྲ་བཏང་ཡོད་ན་བཏང་ད། ད་ག་རེ་ང་ལ་བཏང་ད། སྡུག་པ་ཡོང་ཡས་དེ་འདྲ་བཟོས་ཡོད་ན་ང་ལ་བཟོས་ད། ངས་བཟོས་ད་ལབ་ཡོད་དོ། རོ། ཡོང་ཡ་མེད་སྐྱོ་གི་སྐད་ཆ་དེ་འདྲ་རྐྱང་རྐྱང་བཤད་རོ། ཞེད་སྣང་ལངས་ཡ་སྐད་ཆ་འདྲ་བོ་རྐྱང་རྐྱང་བཤད་ནས་མི་འདོད། ཁོ་རང་ཚོ་ཅིག་གི་དེ་འདྲ་ལ་ཞེད་བསྡད་ཀྱི་ཡོད་ཀྱི་རོ། ཁས་ལེན་མ་རེད་ད་དེ་འདྲ། རོ་ཡ། མི་ཚེ་ནང་ལ་ང་ལ་སྡུག་ག་འདྲ་བོ་ཅིག་སླེབས་པ་ར་ཅིག་ན་ཚང་མ། ཨ་ནི། སྤེན་པ་ཚེ་རིང་ལ་ཁ་བཏང་ནས་ང་སྡུག་ག་ཆགས་རེད་ལབ་ཡ་འདྲ་བོ། ཁྱོད་རང་ཚོ་ཡིད་ཆེས་བྱེད་ན་བློ་འདོད་པ་ཁེངས་ཀྱི་ཡོད་ན་འགྲིག་གོ་བར་འདི་ཡིད་ཆེས་བྱེད་ན། ང་མི་ཚེ་ནང་ལོགས་ལ་ཞོགས་ཀས་ཆུ་ཚོད་24ནས། ཆུ་ཚོད་24ནས་ཆུ་ཚོད་རོ་ཉིན་མཚན་རིང་ལ་ཆུ་ཚོད་15ལས་ཀ་བྱེད་ཀྱི་ཡོད་ན་16ལས་ཀ་བྱེད་ཀྱི་ཡོད་ན་ཆུ་ཚོད་12ལས་ཀ་བྱེད་ཀྱི་ཡོད་ན་ཆུ་ཚོད་12ནང་ནས་ཆུ་ཚོད་6དེ། དཀའ་ངལ་རེད། ཆུ་ཚོད་6དེ་སྐྱིད་པོ་བསྡད་ཀྱི་ཡོད་ཀྱི་རེད། རོ་ཡ། དཀའ་ངལ་འདི་དཀའ་ངལ་བྱུང་རྒྱུ་ཚང་མ་སྤེན་པ་ཚེ་རིང་ལ་བལྟས་ནས་བྱུང་མྱོང་བྱུང་བྱུང་རེད་དོན་དུ་བཤད་ན་རོ། ཁྱོད་རང་ཚོ་འདོད་པ་ཁེངས་ཀྱི་ཡོད་ན་འགྲིག་གོ་ད། མི་ཡ་ཡི་འཇོག་ཚ་བོ་དེ་འདྲ་ཁྱོད་ལ་སྡུག་ཅག་ཞེ་པོ་ཡོང་གི་རེད། གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ལབ་ནས་མི་འདོད། གཅིག་ནང་མི་དང་། དངོས་གནས་ག་རེ་ཡིན་རྫུན་མ་ག་རེ་ཡིན། ག་བ་ལ་ལག་པ་འཆང་དགོས་ཡོད། ག་བ་ལ་ལག་པ་འཆང་དགོས་མེད། ཆབ་སྲིད་ག་རེ་ཡིན། སྒེར་གྱི་གནད་དོན་ག་རེ་ཡིན། མགོ་མ་ཚོས་མཁན་རྐྱང་རྐྱང་ག་རེ་བཤད་འོར་ད་མི་དེ་འདྲ། གནས་ཚད་ཅི་ཡང་མེད་སྐྱོ་དེ་འདྲ་མཉམ་དུ་ལ། སྐད་ཆ་བཤད་ཁོ་རང་ཉོབ་པ་དེ་འདྲ་རེད། ཁྱོད་ལ་གཅིག་ཡོང་གི་རེད་ལྟ་ས། ཁྱོད་སྐྱེ་དམན་ལ་ག་རེ་ཅི་ཅི་ཅིག་ཁྱོད་སྐྱེ་དམན་དེ་རྣམ་པ་མཛེས་པོ་ཞིག་འདུག་ངའི་སྐྱེ་དམན་རྣམ་པ་མཛེས་པོ་ཡོད་ན་ཁྱོད་འདོད་པ་མ་ཁེངས་ཡ་ག་རེ་འདུག་ཁྱོད་རང་སྐྱེ་དམན་ནི་མ་རེད། ངའི་སྐྱེ་དམན་རེད། མི་དེ་ཚོ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་ཞེད་སྣང་ཚ་བོ་ཧང་སང་ཡག་ཧོད་འཐོར་ཡག་རོ། མི་ཐེབས་ཆག་ཞུ་དེ་འདྲ་འདུག་སོ་སོ་གི་ཆབ་སྲིད་ལྟ་བ་ལངས་ཕྱོགས་སོ་སོ་མ་གཏོགས་གཞན་པ་བཅས་ཡོང་ཆོག་མ་རེད་མདོག་མདོག་བྱེད་དེ་ངེད་ཀྱི་མི་དེ་ཚོ་རོ། ཁྱོད་རང་ཚོ་ཆབ་སྲིད་མགོ་ཚོས་ཀྱི་མེད་པའི་རྟགས་རེད་ད། ཁྱོད་རང་ཚོ་ཆབ་སྲིད་ལ་གོ་རྟོགས་མེད་པའི་རྟགས་རེད། སློབ་སྦྱོང་ཏོག་ཙམ་བྱེད་དང་མི་འདོད་པ། ཨོ་ཆབ་སྲིད་ཀྱི་left wing right wing ཚང་མ་ཡོང་ཆོག་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡས་ལ་འདུ་འཛོམས་མེད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་མ་རེད། འདི་མགོ་ཚོས་དགོས་རོ། རོ། དེ་འདྲ་ཕྱིན་ནས་མགོ་མ་ཚོས་ནས་ཨ་ནི་ཅིག་བསད་ཀྱིན་གཏུབ་ཀྱིན་ལབ་བསྡད་ན་ང་གད་མོ་ར་ཤོར་གི་འདུག་ཇོ་བོ་རིན་པོ་བསྟན་འཛིན་ལུང་རྟོགས་ད་དེ་བས་ཀྱང་གད་མོ་ཤོར་གི་རེད། ཁྱོད་རང་ཉོབ་བཅུག་ད། མི་དེ་ཚོ་གི་ཨ་ཙི། ཁྱི་ཟུར་བ་ནང་བཞིན་ཁྱི་པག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 ་ཁྱི་སྤྲང་ཁྱི་སྤང་ཁྱི་དེ་འདྲ་ཡོད་ཨ། ཟུག་དེ་གི་འདུག་ཨ། འོང་དེ་འདྲ་འདྲ་བོ་བྱེད་དེ་གི་འདུག་ཡ་ཚང་མ་ལོ། ད་འདི་འདི་ཡིན་ད། ག་ལ་བ་རེད། སྐད་ཆ་ཉི་མ་གཅིག་གཉིས་ཀྱི་དུས་སུ་སྐད་ཆ་ཆོ་མེད་སྐྱོ་དེ་འདྲ་རྐྱང་རྐྱང་བཤད་ནས་སྤྱི་ཚོགས་དྲ་རྒྱ་ད་ལྟ་སྤྱི་སེམས་སྤུངས་ས་ལབ་ཡ་དེ་དཔེ་སྡུག་ཅག་རེད་འདུག་ད་ཁྱེད་རང་ཚོ་ཧ་གོ་དགོས་འདུག་ད་ང་ཚོ་བོད་པའི་གི་རྡོག་རྩ་གཅིག་སྒྲིལ་ལ་གནོད་སྐྱོན་ཆེ་ཤོས་བྱེད་དེ་ངས་སྤྱི་སེམས་སྤུངས་ས་ལབ་ཡ་ད་གཅིག་འདི་ནང་ལོགས་ལ་ཁ་ཤས་ཅིག་འདུག་ད་འདི་ནང་ལོགས་ལ་ཚང་མ་ད་ཡིན་གྱི་མ་རེད། བོད་པ་དེ་ཚོ་མང་ཆེ་ཡ་ད་མི་ཁ་ཅིག་སོ་སོ་ལ་དཀའ་ངལ་ཆེ་ཡ་མེད་པ་འདྲ་བོ་མི་གི་བྱེད་ཐོག་བྱེད་ཡ་འདྲ་བོ་ད་སྤྱི་ཚོགས་ནང་ལ་རྙོག་དྲ་ད་ཚང་མ་ཡོད་ས་ལ་འཛུལ་བསྡད་དགོས་ངེས་ཀྱི་མི་དེ་འདྲ་འདུག་ཨ། མི་འདོད། ཨ་ནི་སོ་སོ་ཕར་ཅིག་ཐབ་ཚང་ཅིག་ནང་ལ་མི་ལྔ་དྲུག་ཅིག་ཡོད་ན་ད་ཞེ་པོ་ཅིག་བཤད་ཡིན་མདོག་མདོག་བྱས་ནས་པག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 ་བཤད་རེད་བ། མགོ་ཆུ་ནས་མ་ཚིག་ངེས་ཅིག་ཡོད་རེད་བ། མགོ་ཆུ་ནས་མ་ཚོས་ནས་རེད་བ་པག་པག་པག་བཤད་བསྡད་མཁན་དེ་འདྲ་ཡོད་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཕྱེད་ཀ་ནི་དྲང་པོ་ལབ་དགོས་ད་ག་ད། ཊའིམ་པཱས་བྱེད་དགོས་རེད་རོ། ཡིན་ནའི་འདིའི་ནང་ལོགས་ལ་ཁ་ཤས་ཅིག་གིས་ད་ཞེ་པོ་དཀའ་ལས་བརྒྱབ་ནས་ཞེ་པོ་དཀྲུག་གི་འདུག་བ། དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ད། ཐབས་སྐྱོ་བོ་རེད། ཡ་ཡ་ཚང་མ་ལོ། ཨ་ནི་ད་མི་མང་གི་འགན་ག་རེ་ཡོད་རེད་ལབ་ན་རོ་ཡ་ང་རང་ཚོ་འཐབ་གྲོགས་གཅིག་པ། ང་རང་ཚོ་འགན་ག་རེ་ཡོད་རེད་ལབ་ན། དཔེར་ན་འདྲ་བོ་སུ་འདྲ་བོ་ཅིག་ཡིན་ན་བསྟན་འཛིན་ལུང་རྟོགས་ཡིན་ན་འདྲ་སུ་ཡིན་ན་འདྲ་དམ་ཚེ་ཡིན་ན་འདྲ་སུ་ཡིན་ན། འདི་གཡས་གཡོན་ལ་ཕར་ཚུར་འགྲོ་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་གི་རྒྱབ་ལོགས་ནས་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་། ཨ་ནི་ཁོང་ཚོ་ལ་དེ་འདྲས་གནོད་སྐྱོན་བྱེད་མཁན་དེ་འདྲས་ཡོང་མ་སྲིད་པ་མ་རེད། སྨྱོན་པ་འདྲ་བོ་དེ་འདྲས་ཡོད་རེད་བ་ཡ། མགོ་ཆུ་ནས་མ་ཚོས་མཁན་དེ་འདྲས་དེ་འདྲས་ཡོང་མ་སྲིད་པ་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་དོ་སྣང་བྱེད་དགོས་རེད་ད་རོ་ཡ། ཕ་མ་ཅིག་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ང་ཚོས་སྐད་ཆ་བཤད་དགོས་བཤད་པ་ནང་བཞིན་རོ། ང་ཚོས་སྐད་ཆ་བཤད་རྒྱུ་འདི་ལ་ ང་ཚོའི་སྐད་ཆ་བཤད་རྒྱུ་དེ་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་འདི་བྱེད་མཁན་དེ་འདྲ་ཡོད་རེད། ད་ག་ལ་བ་རེད། ང་ཚོ་ཅིག་ཁ་བཙུམ་རོགས་བྱེད་ན་བསམ་ཞེད་སྣང་དེ་བསྐོས། སྡིགས་ར་དེ་བསྐོས་ན་ཨ་ནི་ང་ཚོ་ཁ་བཙུམ་གི་རེད་བསམ་ཡ་དེ་འདྲས་ཀྱི་བསམ་བསྡད་མཁན་གྱི་མི་མང་པོ་ཡོད་རེད་བ། འདི་ཚོ་ཚང་མ་ལ་འགན་འདི་ཕར་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ང་ཚོ་གང་བྱས་ནས་ནོར་འཁྲུལ་བྱེད་ཀྱི་མེད། རྐུ་མ་ནི་རྒྱག་གི་མེད། ཇག་པ་ནི་རྒྱག་གི་མེད། ང་རང་ཚོ་དེ་ལ་ཅིག་དམངས་གཙོ་གི་སྒྲོམ་གཞི་ནང་ལོགས་ཐོབ་ཐང་ཡོད་ཤག་པ་དེ་བེད་སྤྱོད་བཏང་ནས་རོ་ཡ་དམངས་གཙོ་འཕེལ་རྒྱས་བཏང་ཡ་གི་ལས་ཀ་བྱེད་དགོས་རེད་མ་གཏོགས་གཞན་པ་གང་དགོས་བྱེད་དགོས་མ་རེད། དེ་བ་ལ་ཅིག་ཐུགས་ཐུགས་བྱེད་ཀྱི་ཡོད་ན་ཚུར་ལབ་ཀྱི་འདུག་ཨ། ཕར་བསྙད་བརྐོ་རྒྱུ་ཡོད་མ་རེད། ཚུར་བསྙད་བརྐོ་ན་བཞག་རྒྱུ་ཡོད་མ་རེད་ལབ་ཀྱི་འདུག་ཨ། ངས་ནམ་རྒྱུན་དུ་ལབ་ཀྱི་ཡོད། ཚུར་བསྙད་བརྐོ་ན་ཕར་བཞག་རྒྱུ་ཡོད་མ་རེད་ལབ་ཀྱི་འདུག་ཨ། འོ་འདི་འདྲའི་བརྒྱ་ཆ་100་བྱེད་དགོས་རེད། ད་འདི་གཡས་གཡོན་ལ་སུ་ཡིན་ན་རོ་ཡ། ད་ག་དོན་དག་ཅི་ཡང་མེད་པ་ལ་བསྙད་བརྐོ་བསྡད་དུས་ཙམ་པ་ལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་འོ་འདི་འདྲ་རེད། ཡ་ཡ་ལྷན་རྒྱས་ཚོ་ཨ་ནི་འཚམས་འདྲི་ཡོད་དོ། རོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཱའི་བཱའི།